བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དྲུག་པ། ཁྲེལ་གཞུང་མེད་པའི་སྤྱང་ཀི་ཟེར་དེ་ཁྱེད་རང་ཚོ་ལ་མར་འཆད་ཁྲིད་ཞུ་གི་ཡིན། ད་སྔོན་ལ་ང་ཚོ་སློབ་ཚན་གྱི་སྔོན་ལ་ཡོད་པའི་ཐ་སྙད་དེ་ཚོ་ཁྱེད་རང་ཚོ་ངོ་སྤྲོད་ཞུ་གི་ཡིན། ད་ཐ་སྙད་དང་པོ་དེ་ཟླ་ཕྱེད་རེད་དོ། ཟླ་ཕྱེད་ལབ་ན་ཟླ་བ་གཅིག་གི་ཕྱེད་ཀ། ཟླ་བ་གཅིག་ལ་ཉི་མ་30་ཡོད་ཡིན་ན། ཉི་མ་15་ལ་ཡ་ཟླ་བ་ཕྱེད་ཀ་ཟེར་ལོ། བྱས་ཙང་ཟླ་ཕྱེད། ཟླ་བ་གཅིག་གི་ཕྱེད་ཀ། ལྟོགས་རྔམ། ལྟོགས་རྔམ་ལབ་དུས་གྲོད་ཁོག་ལྟོགས་ནས་ཨ་ནི་རྔམ་སེམས་བྱེད་ཡ། ད་ཁ་ལག་ཅིག་ག་བ་ནས་རག་གི་ཡོད་ན་བསམ་ནས་ལམ་སང་ལམ་སང་ཅིག་རྔམ་པ་ཟས་ལ་རྔམ་པ་ནང་བཞིན་ལྟོགས་པ་ཟས་ལ་རྔམ་ཟེར་གྱི་འདུག་བྱས་ཙང་གྲོད་ཁོག་ལྟོགས་ནས་ཟས་ལ་ཨ་ནི་རྔམ་པའི་དོན་དག་རེད། རྔམ་པ་ལབ་ན་ཨ་ནི་ཧམ་པ་ཚ་བོ་བྱེད་པའི་དོན་དག་རེད། འོ་ཡ། མིད་པ་ལབ་ན། ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ཡང་མིག་པ་མིག་པ་ཟེར་ལབ་དགོས། ཡིན་ན་ཡང་ཡི་གེ་ནང་ལ་བྲིས་དུས་མིད་པ་ཟེར་བྲིས་དགོས། མ་གི་གུ་མི་དང་མིད་པ་མིད་པ། མིད་པ་ལབ་ན་ང་ཚོ་འདི་མགྲིན་པ་གི་དེ་ལ་ཁ་ལག་དང་ཇ་དང་ཆུ་དེ་ཚོ་ཚང་མ་མར་མིད་ཀྱི་ཡོད་ཙང་ཨ་ནི་མིད་པ་ཟེར་ལབ་དགོས། གྲབས་ལབ་ན། ག་ར་བཏགས་གྲ་བ་ས་གྲབས་དེ་གྲ་སྒྲིག་བྱེད་པའི་དོན་དག་གྲ་སྒྲིག་བྱེད་པའི་དོན་དག་འུ་ཐུག་འུ་ཐུག་ལབ་ན་ཁྱེད་རང་ཚོ་མཁྱེན་གྱི་རེད་བ། ད་སོ་སོ་གི་འབད་བརྩོན་ཡིན་ན་ག་རེ་ཡིན་ན་དེ་འདྲ་མང་པོ་བྱས་ནས་ད་དུང་ཡང་འབྲས་བུ་མ་ཐོན་པ་དང་དེ་འདྲ་ཡིན་ན་ཨ་ནི་འུ་ཐུག་པའི་གནས་ཚུལ་ཞིག་ཤར་གྱི་ཡོད་རེད། ད་ག་ནང་བཞིན་སོ་སོའི་མི་གཞན་པ་ལ་ཕར་ཡག་པོ་ཞེ་པོ་བྱས་པ་ནས་མི་གཞན་པ་དེ་རྟག་པར་སྡུག་ཚུལ་སྡུག་ཅག་རྐྱང་རྐྱང་བྱེད་ཀྱི་ཡོད་ན་འུ་ཐུག་པ། ད་དེ་འདྲ་འུ་ཐུག་ས་དེ་བྱ་བའི་གནས་སྐབས་དེ་ཨ་ནི་རྒྱུན་ག་ཚོད་མཐུད་པ་ཡིན་ནའི། འདི་ལ་ཡང་འབྲས་བུ་མ་བྱུང་ན་ཨ་ནི་འུ་ཐུག་པ་ཟེར་གྱི་གནས་སྟངས་དེ་བྱུང་གི་ཡོད་རེད། ནན་པོ། ནན་པོ་ཟེར་ན་ལས་ཀ་གཅིག་ལ་ཡ་གལ་ཆེན་པོ་བརྩིས་ནས་ཨ་ནི་ནན་ཏན་བྱས་ནས་བྱེད་པ། ཡང་མི་གཅིག་ལ་སྐད་ཆ་བཤད་ཀྱི་ཡོད་ན་སྐད་ཆ་དེ་ནན་ཏན་བྱས་ནས་བཤད་པ་གལ་ཆེན་པོ་ཅིག་བརྩིས་ནས་ཨ་ནི་ནན་པོ་བྱས་ནས་ཡིན་གཅིག་མིན་གཅིག་གིས་བྱེད་དགོས་ཀྱི་ཡོད་པ་གི་རྣམ་པ་སྟོན་གྱི་འདུག་འོ་དེ་ལ་ནན་པོ་ཟེར། ཞུ་བ་འཐེན། ཞུ་བ་འཐེན་ལབ་ན། རེ་བ་བྱེད་པའི་སྐབས་སུ་རེ་བ་དེ་ཤུགས་ཆེན་པོ་བཏོན་དུས་ཨ་ནི་ཞུ་བ་འཐེན་གྱི་ཡོད། ཅིག་བྱེད་རོགས་བྱེད་ཟེར་ལབ་དུས་ཨ་ནི་སྐུ་མཁྱེན་སྐུ་མཁྱེན་ལབ་ནས་ཨ་ནི་མཐེ་བོང་ཡར་བླངས་ནས་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ལབ་ནས་ཞུ་བ་འཐེན་གྱི་ཡོད་རེད། འོ་དེ་ལ་ཡ་ཞུ་བ་འཐེན་ཟེར། རེ་བ་ཤུགས་ཆེན་པོ་བཏོན་དུས། མཆུ་ཏོ། མཆུ་ཏོ་ལབ་ན་ད་ཁྱེད་རང་ཚོ་མཁྱེན་གྱི་རེད། ང་རང་ཚོ་ཨ་ནི་མི་ཚང་མ་ལ་ཡ་མཆུ་ཏོ་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་མཆུ་ཏོ་ནས་བྱུང་ཀྱོག་གི་ཨ་ནི་བྱ་བ་ག་རེ་ཡིན་ནའི་དང་དེ་མང་ཆེ་བ་ལ་ཡ་ཨ་ནི་མའོ་ཆ་ཞབས་ཀྱུ་མཆུ་གི་ཚིག་ཅིག་མཉམ་དུ་སྦྱར་གི་རེད། དཔེ་ཆ་བཞག་ན་ཁ་མཆུ་ལབ་དུས་མི་ཕར་ཚུར་ཁ་མཆུ་རྒྱག་པ་ས་དེ་ལ་ཡ་ཁ་མའོ་ཆ་ཞབས་ཀྱུ་མཆུ་བྲིས་ཀྱི་འདུག་བྱས་ཙང་མའོ་ཆ་ཞབས་ཀྱུ་མཆུ་དེ་མཆུ་ཏོ་ལ་གོ་གི་ཡོད་རེད། ད་ག་ནང་བཞིན་ད་ལྟ་ང་ཚོས་ཨ་ནི་མཆུ་ཏོ་ལ་བྱུག་ཡ་དེ་ལ་མཆུ་རྩི་ལབ་ནས་ཟེར་གྱི་འདུག་བྱས་ཙང་མའོ་ཆ་ཞབས་ཀྱུ་མཆུ་ར་ཙ་བཏགས་རྩ་གུ་རྩི་མཆུ་རྩི། ཁྲེལ་གཞུང་། ཁྲེལ་གཞུང་ལབ་ན་ངོ་ཚ་ཟེར་གོ་ངོ་ཚ། ཁྲེལ་གཞུང་ངོ་ཚ་ཁྲེལ་གཞུང་མེད་པ་ཟེར་གྱི་འདུག་ཁྲེལ་ལབ་ན་ངོ་ཚ། བྱས་ཙང་ཁྲེལ་གཞུང་མཉམ་དུ་སྦྱར་བ་ཡིན་ན་ཨ་ནི་ངོ་ཚ་གི་རྣམ་པ་གང་ཡང་མེད་པ་དེ་ལ་ཁྲེལ་གཞུང་ཟེར་ལབ་པ་རེད། ངོ་ཚའི་རྣམ་པ་ཡོད་པ་ཡིན་ན་ཁྲེལ་གཞུང་ཡོད་པ། ངོ་ཚའི་རྣམ་པ་མེད་པ་ཡིན་ན་ཁྲེལ་གཞུང་མེད་པ། འོ་འདི་འདྲ་རེད། ད་ང་ཚོ་སློབ་ཚན་དེ་མར་ཀློག་གི་ཀློག་གི་བྱས་ནས་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡིན་ད། ད་ངས་དུམ་བུ་རེ་རེ་བྱས་ནས་ཀློག་ནས་ཨ་ནི་ཁྱེད་རང་ཚོ་ལ་མར་འགྲེལ་བཤད་ཞུ་གི་ཡིན། དང་པོ་དེ་ལ། དུམ་བུ་དང་པོ་དེ་ལ་གཟིགས་ཨ། སྤྱང་ཀིས་ལུག་རྫི་སྤེན་པའི་ལུག་མང་པོ་བསད་དེ་དཀའ་ལས་གང་ཡང་རྒྱག་མི་དགོས་པར་ལུག་ཤ་རྣམས་ཟས་ནས་ཉལ་ས། ད་སྤྱང་ཀི་གིས་ལུག་རྫི་སྤེན་པའི་ལུག་མང་པོ་ཟས་རོ། དེ་སྔོན་ལ་ཡ་ཨ་ནི་མཚམས་པ་བཙལ་ནས་ཐོན་ནས་སྤྱང་ཀི་དེ་བྲོས་བྱས་ནས་ལུག་རྫི་སྤེན་པའི་ལུག་ཁྱུ་མཉམ་པོ་རྒྱུག་རོ། རྒྱུག་ཕྱིན་ནས་ལུག་མང་པོ་བསད་བྱས་ཨ་ནི་དཀའ་ལས་གང་ཡང་རྒྱག་མ་དགོས་པ་བྱས་ཤ་མང་པོ་དཔེ་རག་རེད། ཤ་རྒྱགས་ཚད་ཟས་བྱས་སྤྱང་ཀི་དེ་ཉལ་དེར། དེ་ནས་ཟླ་བ་ཕྱེད་ཀ་ལས་མ་སོང་བར། ཉི་མ་15་ཙམ་ཕྱིན་པའི་རྗེས་དེ་ལ་ཡ་ཤ་ཚང་མ་རྫོགས་ནས། རུས་ཁོག་ཅིག་གོ་མི་ཞིག་ལྷག་ཡོད་མ་རེད་ས། དེར་བརྟེན་ཁོས་ལྟོགས་རྔམ་ཆེན་པོས། རྒྱུ་མཚན་དེ་འདྲས་སོང་ཙང་། སྤྱང་ཀི་དེ་ད་ཤ་ཚང་མ་རྫོགས་ཚར་རོ། ཤ་ཚང་མ་རྫོགས་ཚར་བའི་རྗེས་སུ་ད་གྲོད་ཁོག་ལྟོགས་ནས་ཧམ་སེམས་ཆེན་པོའི་ངང་ནས་ཁ་ལག་ཟ་འདོད་ཀྱི་རྣམ་པ་ཤུགས་ཆེན་པོ་དེ་རུས་པ་འཆའ་བའི་སྐབས་སུ། རུས་པ་ཟ་བའི་སྐབས་སུ། སྔོན་མ་གི་ཐ་སྙད་ཡིན་ན་རུས་པ་འཆའ་ལབ་ཀྱི་རེད་བ། བྱས་ཙང་རུས་པ་ཟ་བའི་སྐབས་སུ་ཨ་ནི་ག་རེ་བྱེད་པ་རེད་ཟེར་ན། མིད་པའི་ནང་དུ་རུས་པ་ཟུག་ས། ད་ཤ་ཟ་ཡ་མེད་པ་སོང་ཙང་རུས་པ་དེ་ཟ་ཟ་ཟ་ནས་རུས་པ་དེ་ཚང་མ་ཞིབ་ཞིབ་ཆགས་ནས་ཨ་ནི་མིད་པའི་ནང་ལ་ཡ་རུས་པ་ཟུག་རེད། ཁོ་ན་ཟུག་ཆེན་པོ་ལངས་ནས་ཤི་གྲབས་བྱས་ཏེ་འུ་ཐུག་པ་རེད། ད་མིད་པའི་ནང་ལ་ཡ་རུས་པ་ཟུག་དུས་ན་ཚ་བཏང་གི་རེད། ཚ་ཤ་རྒྱག་གི་རེད། ད་དེ་འདྲ་ཅང་དཀའ་ལས་མང་པོ་བྱུང་གི་རེད་བ། བྱས་ཙང་ན་ཟུག་ཆེན་པོ་ལངས་ནས་ཤི་འགྲོ་བྱེད་ཀྱི་ཡོད་རེད་ས། ཤི་འགྲོ་ཤི་འགྲོ་བྱེད་དུས་ཁོ་འུ་ཐུག་པ་རེད་ས། ད་ང་ག་རེ་བྱེད་དགོས་ན། ཐབས་ཤེས་ག་རེ་བྱས་ནས་ང་བཏོན་ཐུབ་ཀྱི་མི་འདུག་ག་རེ་བྱེད་དགོས་ན་བསམ་བྱས་ཨ་ནི་གོམ་པ་འཁྱར་འཁྱོར་རེ་ངང་ནས་ཕྱིན་དུས། ཁྲུང་ཁྲུང་དཀར་མོ་ཞིག་ཐུག་རེད། གོམ་པ་འཁྱར་འཁྱོར་ངང་ཁྲུང་ཁྲུང་དཀར་མོ་ལ་རོགས་རམ་ཞུ་བར་ཕྱིན། ཕར་ཕྱོགས་དེ་ལ་ཁྲུང་ཁྲུང་དཀར་མོ་ཞིག་མཐོང་ནས་ཁྲུང་ཁྲུང་དཀར་མོ་དེའི་འགྲམ་ལ་ཕྱིན་ནས་ཨ་ནི་སྐད་ཆ་ག་རེ་བཤད་རེད་ཟེར་ན། ཁྲུང་ཁྲུང་དཀར་མོ་ལགས། ངའི་མིད་པར་ཟུག་པའི་རུས་པ་འདི་ཕྱིར་འདོན་རོགས་གནང་སྐུ་མཁྱེན། ངས་ཁྱོད་ལ་རྔན་པ་གང་དགོས་སྤྲད་ཆོག་ཅེས་ཞུ་བ་འཐེན་པར་ས། ད་བྱས་ཙང་ཁོ་རང་དེ་ནས་ཕར་ཁྲུང་ཁྲུང་དཀར་མོ་ཡོད་ས་ཕྱིན་རྗེས་ཁྲུང་ཁྲུང་དཀར་མོ་ལ། སྐུ་མཁྱེན་སྐུ་མཁྱེན་ཁྲུང་ཁྲུང་དཀར་མོ་ལགས། ཁྱེད་རང་གིས་ངའི་མིད་པའི་ནང་ལ་ཟུག་པའི་ཨ་ནི་རུས་པ་དེ་མར་བཏོན་རོགས་བྱེད་དང་། ཕྱིར་བཏོན་རོགས་གནང་། ངས་གལ་སྲིད་ཁྱེད་རང་གིས་དེ་བཏོན་པ་ཡིན་ན་ངས་ཁྱེད་རང་རྔན་པ་ག་རེ་དགོས་ནའི་སྤྲད་ཀྱི་ཡིན། འོ་དེ་འདྲ་ལབ་པའི་སྐབས་སུ། ཅེས་ཞུ་བ་འཐེན་པར། ཁྲུང་ཁྲུང་གིས་མཆུ་ཏོ་རིང་པོ་བརྐྱངས་ཏེ་སྤྱང་ཀིའི་མིད་པར་ཟུག་པའི་རུས་པ་དེ་ཕྱིར་བཏོན་པར། བྱས་ཙང་ཁྲུང་ཁྲུང་དཀར་མོ་དེ་མཆུ་ཏོ་རིང་པོ་དེ་གཅིག་བརྐྱངས་དུས་སྤྱང་ཀིའི་ཨ་ནི་མིད་པ་ནང་ལ་ཟུག་ཀྱོག་གི་རུས་པ་དེ་མར་བཏོན་རེད། མར་བཏོན་རེད། སྤྱང་ཀིའི་མིད་པར་ཟུག་པའི་རུས་པ་དེ་ཕྱིར་བཏོན་པ་རེད་ས། ད་འདི་འོག་ལ་ཟེར་ཡ། སྤྱང་ཀིའི་སྲོག་གི་ཉེན་ཁ་ཁྲུང་ཁྲུང་དཀར་མོས་བསྐྱབས་ཡོད་ས། ད་འདི་སྒང་གི་དོན་དག་དེ་རེད། སྒང་གི་དོན་དག་དེ་ཚིག་རྐང་གཉིས་ནང་འདུས་འདུག་སྤྱང་ཀིའི་མིད་པ་ལ་རུས་པ་ཟུག་ནས་སྲོག་གི་ཉེན་ཁ་འཕྲད་པའི་སྐབས་སུ་ཁྲུང་ཁྲུང་དཀར་མོས་བཏོན་སོང་ཨ། ད་འདི་ཁྱེད་རང་ཚོ་ཀློག་དེབ་ནང་གི་རི་མོ་དེ་ལ་གཟིགས་ན་ཨ་ནི་ཚང་མས་མཁྱེན་གྱི་རེད་བ། ཡ་རབས་ཁྲུང་ཁྲུང་ནང་བཞིན་ཕན་སེམས་སྙིང་ལ་བཅངས་དགོས་ས། ད་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཁྲུང་ཁྲུང་དཀར་མོ་དེ་ནང་བཞིན་ཡ་རབས་བྱས་ནས་མི་གཞན་པ་ལ་ཡ་གཞན་ཕན་གྱི་ཨ་ནི་བསམ་པ་བཅངས་དགོས་རེད། ང་རང་ཚོའི་ཤེས་ཡོན་སྲིད་བྱུས་ནང་ལ་རང་དབང་གཞན་ཕན་ཟེར་ལབ་ནས་གསུང་གི་ཡོད་རེད་བ། བྱས་ཙང་གཞན་ཕན་དེ་ག་དུས་ཡིན་ནའི་སོ་སོའི་བསམ་བློ་རྐྱང་རྐྱང་མ་བཏང་བ་བྱས་མི་གཞན་པ་ལ་སྡུག་བསྔལ་ཅིག་བྱུང་གི་ཡོད་པ་ཡིན་ན། དེའི་སྐབས་སུ་སོ་སོས་ཨ་ནི་སྙིང་རྗེ་སྐྱེས་ནས་ཨ་ནི་རོགས་པ་བྱེད་དགོས་རེད། ཕན་སེམས་བྱེད་དགོས་རེད། འོ་དེ་གསུང་གི་རེད། དེ་རྗེས་ཁྲུང་ཁྲུང་གིས། ད་དེའི་རྗེས་ལ་ཁྲུང་ཁྲུང་དཀར་མོ་དེ་ག་རེ་བྱེད་འདུག་ད་ཁྱོད་ཀྱི་མིད་པ་དྲག་སོང་བས། ད་ཁྱེད་རང་གི་མིད་པ་དྲག་སོང་ཨ། ང་ལ་རྔན་པ་ཅི་ཞིག་སྤྲོད་རྒྱུ་ཡིན་ནམ་ས། ཁྱེད་རང་གིས་ང་ལ་རྔན་པ་ག་རེ་སྤྲད་རྒྱུ་ཡིན་ནམ། ག་རེ་སྤྲད་ཀྱི་ཡིན་པས། ཞེས་ཀུ་རེ་དང་སྦྲགས་སྨྲས་པར་ས། ཀུ་རེ་དང་སྦྲགས་སྨྲས་པར་ཟེར་ན། ཀུ་རེ་ལབ་ན་རྩེད་མོ་གི་རྣམ་པར། རྩེད་མོ་རྩེ་བ་དང་མཉམ་དུ་ཅིག་དེ་འདྲས་བཤད་ནས་ང་ལ་རྔན་པ་ག་རེ་སྤྲད་ཀྱི་ཡིན་པས་ཟེར་ན་ལབ་དུས། སྤྱང་ཀིས་རྔན་པ་མ་སྤྲད་པའི་ཁར། སྤྱང་ཀིས་རྔན་པ་སྤྲད་ཡ་ད་ཕར་བཞག་ཞོག་དང་པོ་ནས་སྤྱང་ཀི་ཁོ་རང་རྔན་པ་ཡོད་མ་རེད་བ། རྔན་པ་སྤྲད་ཡ་ད་ཕར་བཞག་ཞོག་མ་སྤྲད་པའི་ཁར། ཁྱོད་ཀྱི་མཆུ་ཏོ་རིང་པོ་དེ་ངའི་མིད་པ་ནང་བཙུགས་པས་མ་ཚད། སྤྱང་ཀིས་ག་རེ་ལབ་རེད། ཁྱེད་རང་གི་མཆུ་ཏོ་རིང་པོ་དེ་ངའི་མིད་པའི་ནང་ལ་བཙུགས་པས་མ་ཚད། ད་དུང་རྔན་པ་དགོས་ཟེར་བ་དེ་རྣ་བར་མི་འགྲོ་བའི་སྐད་ཆ་རེད། ཅེས་ཚིག་ངན་སྨྲས། ད་དུང་ང་ལ་རྔན་པ་དགོས་ཡོད་ཟེར་ལབ་དེ། རྣ་བར་མ་འགྲོ་བའི་སྐད་ཆ་རེད། དེ་འདྲ་བྱས་ན་སྐད་ཆ་སྡུག་ཅག་བཤད་རེད། ད་དེའི་རྗེས་དེ་ལ་ཟེར་ཡ། ཁྲེལ་གཞུང་མེད་པའི་སྤྱང་ཀིས་བྱ་ལན་ཆུ་ཡིས་འཇལ་སོང་ས། ད་ཁྲེལ་གཞུང་མེད་པའི་སྤྱང་ཀི་དེ། ངོ་ཚ་ཁྲེལ་གཞུང་མེད་པའི་སྤྱང་ཀི་དེ། ཨ་ནི། ཚུར་བྱ་སྤྲད་ན་ཕར་ཆུ་སྤྲད་པ་ནང་བཞིན་བྱས་ནས་ཚུར་ཡག་པོ་བྱེད་རྒྱུ་དེ་ལ་ཕར་སྡུག་ཅག་བྱས་སོང་། མ་རབས་སྤྱང་ཀི་ནང་བཞིན་ངོ་ཚ་ཁྲེལ་མེད་མ་བྱེད་ས། བྱས་ཙང་མ་རབས་ཅན་གྱི་སྤྱང་ཀི་དེ་ནང་བཞིན་བྱས་ནས་ཨ་ནི་ངོ་ཚ་ཁྲེལ་མེད། ངོ་ཚ་མེད་པ་དེ་འདྲ་མ་བྱེད། རིམ་བཞིན་སྤྱང་ཀིའི་བྱ་སྤྱོད་དེ་ཀུན་གྱིས་ཤེས་ནས་ས། རིམ་བཞིན་ལབ་ན་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་སྤྱང་ཀིའི་བྱ་སྤྱོད་དེ། བྱ་བ་བྱེད་སྟངས་དང་སྤྱོད་པ་འཁྱེར་སྟངས་དེ། མི་ཚང་མས་ཧ་གོ་བྱས། མི་ཚང་མས་ཤེས་བྱས། སྤྱང་ཀི་དེ། ངོ་ཚ་དང་ཁྲེལ་གཞུང་མེད་པ་ཞིག་རེད་ཅེས་དམའ་འབེབས་བྱས་པའི་གཏམ་ངན་ལུང་པ་གང་སར་ཁྱབ་འོ་ས། ད། ལས་ཀ་སྡུག་ཅག་ཅིག་བྱས་པ་ཡིན་ན་ག་བ་ག་ས་ལ་ལམ་སང་ཁྱབ་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་སྤྱང་ཀིས་ཨ་ནི་བྱ་ལན་ཆུ་འཇལ་བྱེད་རྒྱུ་དེ་དང་སོ་སོ་ཚུར་ཡག་པོ་བྱས་ཡོད་ནའང་ཕར་སྡུག་ཅག་བྱེད་རྒྱུ་གི་ཨ་ནི་སྤྱང་ཀིའི་སྤྱོད་པ་ངན་པ་དེ། མི་ཚང་མས་ག་ལེ་ག་ལེ་ག་ལེ་ཤེས་ནས་ཨ་ནི་སྤྱང་ཀི་ལ་ཡ། སྤྱང་ཀི་འདི་ད་ངོ་ཚ་མེད་རྒྱུ་གི་སྤྱང་ཀི་ཅིག་རེད་ཟེར་ནས་ཨ་ནི་སྐད་ཆ་སྡུག་ཅག་དེ་ཡིན་དེ་བཤད་ཡག་གི་ཨ་ནི་ལུང་པ་ཚང་མ་ཁེངས་ཚར་ཟིན། མི་ཚང་མ་གིས་ཨ་ནི་སྤྱང་ཀི་དེ་སྡུག་ཅག་མ་རབས་ཅན་ཞིག་རེད་ཟེར་ནས་མི་ཚང་མས་བཤད་ཀྱི་ཡོད་རེད་ས། ད་འདི་འོག་གི་ཚིག་འདི་ལ་གཟིགས་ཡ་ཁྱེད་རང་ཚོ། ཐ་སྙད་འདི་ཏོག་ཙམ་རིང་ང་དེར་འདུག་ཨ། ཇ་ལེན་ཆུ་འཇལ་དེ་ཚོ་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་རེད། ཇ་ལེན་ཆུ་འཇལ། བཟང་ལེན་ངན་འཇལ། དྲིན་ལན་ལོག་འཇལ། ངོ་ཚ་ཁྲེལ་མེད། ཨོ། ཇ་ལེན་ཆུ་འཇལ་ཟེར་ན། ཨོ། ཡིན་ཡ་ད། ཕར་ཇ་སྤྲད་པ་ཡིན་ན་ཚུར་ཆུ་སྤྲད་པ་ཟེར་ལབ་དགོས་རེད་བ། ཡིན་ནའི་འདི་དཔེ་རེད་བ། དོན་དག་ལ་ག་རེ་ཟེར་བ་ཟེར་ན། ཕར་ཡག་པོ་བྱས་ནས་ཚུར་སྡུག་ཅག་བྱེད་པ་དེ་རེད། བཀའ་དྲིན་ལ་བསམ་ཤེས་མེད་པའི་དྲིན་ལན་ལ་ལོག་འཇལ་ཟེར་གྱི་འདུག་འོ་འདི་ད་དོན་དག་གཅིག་པ་རེད། བཟང་ལེན་ངན་འཇལ། བཟང་ལེན་ངན་འཇལ་ད་དེ་ཚོ་གཅིག་པ་རེད་ཤག་ཕར་བཟང་པོ་བྱས་པ་ཡིན་ན་ཚུར་ཡང་ངན་པ་བྱས་པ་དེ་ལ་བཟང་པོ་གི་ལན་ལ་ངན་པ་འཇལ་བ། འོ་ཇ་དང་འོ་ཇ་ལ་འཇལ་ཏེ་ང་ཚོ་བུ་ལོན་འཇལ་བའང་འཇལ་ཡིན་ཟེར་གྱི་འདུག་ཕར་ཡག་པོ་བྱེད་རྒྱུ་དེ་ཚབ་ཚུར་སྡུག་ཅག་བྱས་པ། འོ་འདི་གོ་དགོས། དྲིན་ལན་ལོག་འཇལ། ཕར་བཀའ་དྲིན་ཆེན་པོ་བྱས་ནས་ཕར་བསྐྱངས་པ་ཡིན་ནའི་ཚུར་ཨ་ནི་དེ་ལས་ལོག་པ་བྱེད་ཀྱི་འདུག་བྱས་ཙང་ཕར་ལ་དྲིན་གྱིས་ཆེར་བསྐྱངས་ནས། མི་ཡི་གྲལ་དུ་རེ་ཚུད་ཀྱང་། ཚུར་ལ་མ་འགྲོ་ཐེ་གཏོགས་པའི། སྐྱ་ཀའི་ཕྲུ་གུ་ལ་ཆའོ་ཟེར་གྱི་འདུག་བྱས་ཙང་ཕར་ལ་བཀའ་དྲིན་ཆེན་པོ་བྱས་ནས་ཕར་བསྐྱངས་པ་ཡིན་ནའི་སྐྱ་ཀ་ཨ་མ་དེ་ཚོས་སྐྱ་ཀ་ཕྲུ་གུ་དེ་ཚོ་བཀའ་དྲིན་ཆེན་པོ་བྱས་ནས་ཕར་བསྐྱངས་པ་རེད་དེ། ཡིན་ནའི་རྗེས་ལ་སྐྱ་ཀའི་ཕྲུ་གུ་དེ་ཚོ་ཆེན་པོ་ཆགས་པའི་རྗེས་ལ་ཡ་ཨ་ནི་ཨ་མ་བསད་ག་ཡོང་གི་རེད་ཟེར་གྱི་འདུག་བྱས་ཙང་དེ་འདྲས་བྱེད་རྒྱུ་ཡོད་མ་རེད། དྲིན་ལན་ལོག་འཇལ་ཟེར་བ་དེ་འདྲས་ལ་ཡ་ཕར་ཡག་པོ་བྱས་ནས་ཚུར་སྡུག་ཅག་བྱེད་པ་དེ་ལ། ངོ་ཚ་ཁྲེལ་མེད། ངོ་ཚ་མེད་པའི་གི་རྣམ་པ། ངོ་ཚ་དང་ཁྲེལ་གཞུང་མེད་པ་ཟེར་དོ། བྱས་ཙང་འོ་འདི་རེད། ལས་ཀ་སྡུག་ཅག་བྱས་ན་ཨ་ནི་ངོ་ཚ་ཡ་མེད་པ་བྱས་ནས་བྱེད་ཀྱི་ཡོད་རེད་བ། འོ་ཡ། ད་སློབ་ཚན་དངོས་གཞི་དེ་ངས་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་ཞུས་ཟིན་པ་ཡིན། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཨ་ནི་ཁྱེད་རང་ཚོ་ལ་མར་འཆད་ཁྲིད་ཞུས་ཟིན་པ་ཡིན། ད་དེ་ནས་ང་ཚོ་བར་གསེང་ཐུང་ཐུང་ཞིག་བཏང་གི་ཡིན་ད། འོ་ཡ། ད་བར་གསེང་ཚར་ཚར་སོང་ཨ། ད་ང་ཚོ་དེ་ནས་མར་སྦྱོང་ཚན་དེ་ནས་མར་མཉམ་དུ་འགྲོ་གི་ཡིན་ད། ཁྱེད་རང་ཚོ་མཉམ་དུ་སྦྱོང་ཚན་དེ་ནས་མར་གཟིགས་རོགས་གནང་། འོ་ཡ། ད་སྦྱོང་ཚན་དེ་ནས་མར་གཟིགས་ཨ། སྦྱོང་ཚན་དང་པོ་དེ། སློབ་ཚན་ནས་ལྡོག་ཕྱོགས་འཚོལ། ད་སློབ་ཚན་ནང་ལ་ཨ་ནི་ཚིག་འོག་གི་ཚིག་དེ་ཚོའི་ལྡོག་ཕྱོགས་དེ་རག་གི་རེད། བྱས་ཙང་སློབ་ཚན་ནང་ནས་ཨ་ནི་ཚིག་དེ་ཚོའི་ལྡོག་ཕྱོགས་དེ་འཚོལ་ཨ། འོ་འདི་གསུང་གི་ཡོད་རེད་བ། སྦྱོང་ཚན་གཉིས་པ། ཡང་ཡང་ཀློག་འདོན་གྱིས། ཡང་ཡང་ལབ་ན་ཡང་སེ་ཡང་སེ་ཟེར་དོ་བ། བྱས་ཙང་ཐེངས་མ་མང་པོ་ཀློག་རེད། གསུམ་པ། འགྲིག་རྟགས་དང་ནོར་རྟགས་རྒྱོབ། ད་དེ་ངས་དཔེ་སྟོན་གྱི་ཡིན་ད། སྤྱང་ཀིས་ལུག་རྫི་མང་པོའི་ལུག་བསད་པ་རེད་ཟེར། དེ་འགྲིག་རྟགས་རེད་ནོར་རྟགས་རེད་ཟེར་ན། སྤྱང་ཀིས་ལུག་རྫི་མང་པོའི་ལུག་བསད་པ་རེད། ལུག་རྫི་མང་པོའི་ལུག་བསད་རེད་ཟེར་ན། བསད་ཡོད་མ་རེད། ལུག་རྫི་གཅིག་མ་གཏོགས་ཀྱི་ལུག་བསད་ཡོད་མ། ལུག་རྫི་སྤེན་པའི་ལུག་མ་གཏོགས་བསད་ཡོད་མ་རེད་བ། བྱས་ཙང་འདི་ནོར་རྟགས་རྒྱག་དགོས་རེད། ད་དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་དེ་ནས་མར་རེ་རེ་བྱས་ནས་དགོངས་པ་བཞེས་ནས་འགྲིག་རྟགས་དང་ནོར་རྟགས་རྒྱག་ཡ་རེད། སྦྱོང་ཚན་བཞི་པ། གཤམ་གྱི་མིང་ཚིག་བེད་སྤྱད་དེ་བརྗོད་དུམ་ཞིག་བཟོས་ཟེར། གཤམ་གྱི་ཚིག་དེ་ཚོ་བེད་སྤྱད་ནས། བརྗོད་པ་དུམ་བུ་གཅིག་བཟོས། བརྗོད་པ་དུམ་བུ་གཅིག་ལབ་དུས་ད་དེ་ཁྱེད་རང་ཚོ་ཡང་། ནམ་རྒྱུན་ཡིན་ན་ང་ཚོ་ཚིག་རེ་རེ་ལ་བརྗོད་དུམ་རེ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 ་བཟོ་དགོས་རེད་བ། ད་ད་རེས་ཚིག་འདི་གའི་ཚང་མ་ཚུར་མཉམ་དུ་བསྡུས་ནས་བརྗོད་པ་དུམ་བུ་གཅིག་བཟོས། འོ་དེ་གསུང་གི་ཡོད་རེད་ད། ལྔ་པ། བྱ་ཚིག་དང་མིང་ཚིག་ངོས་ཟུངས། ད་འོ་དེ་ལ་ཡ་ཚིག་མང་པོ་ཞིག་སྤྲད་འདུག་ཨ། དེའི་ནང་ནས་ཨ་ནི་བྱ་ཚིག་གང་ཡིན་པ་དེ་གཡས་ཕྱོགས་དེ་ལ་བྲིས། མིང་ཚིག་གང་ཡིན་པ་དེ་གཡོན་ཕྱོགས་ལ་བྲིས་ཡ་རེད་ད། ད་སྦྱོང་ཚན་དྲུག་པ། དོན་མཐུན་གྱི་བརྗོད་པ་ཇི་ཙམ་བཟོ་ཐུབ་བམ་ཟེར། དོན་དང་མཐུན་པའི་བརྗོད་པ་ག་ཚོད་བཟོ་ཐུབ་ཀྱི་འདུག་ཁྱེད་རང་ཚོ་གཟིགས་རོགས་གནང་། ད་དེ་ནས་མར་གཟིགས་ནས་ཨ་ནི། ཕར་སྦྱོང་དང་ཚུར་སྦྱོང་ད་ག་ནང་བཞིན་དཀྱིལ་མ་ལ་ཡོད་རྒྱུ་དེ་ཚོ་ཚང་མ་ཡག་པོ་ཞིག་ཀློག་ཨ་ནི། དགོངས་པ་ཡག་པོ་བཞེས་ནས། ཕར་ཚུར་མཐུན་སྦྱོར་བྱེད་དགོས་རེད། མཐུན་སྦྱོར་བྱས་ནས་རྡོག་རྡོག་ཚིག་གྲུབ་ཅིག་བཟོ་དགོས་པ་རེད། རྩེད་མོ་དང་སྦྲགས། ཨ་ནི་རྒྱབ་ལ་གཞུས་ལབ་ནས་འགྲིག་གི་འདུག་ཨ། རྩེད་མོ་རྩེ་གི་རྩེད་མོ་རྩེ་བ་དང་མཉམ་དུ་ཨ་ནི་རྒྱབ་ལ་གཞུས་སོང་ལབ་ཀྱི་ཡོད་རེད་བ། བྱས་ཙང་འོ་དེ་འདྲའི་འདྲ་བོ་བྱས་ནས་བརྗོད་པ་ག་ཚོད་བཟོ་ཐུབ་ཀྱི་འདུག་གཟིགས་རོགས་གནང་། ད་འོག་གི་ལྡེའུ་ལན་ཞིག་འདུག་ཨ། ཁ་སང་སྔོན་མ་གི་ལྡེའུ་ལན་དེ་ད་ལྟའི་ཨ་ནི་གཡས་ཕྱོགས་དེ་ལ་འདུག་ཨ། ད་ད་ལྟ་ཡང་འདི་ལ་ལྡེའུ་གསར་བ་ཅིག་འདུག་ཨ། དེ་ཁྱེད་རང་ཚོས་ཡང་དགོངས་པ་ཡག་པོ་བཞེས་ནས་ཨ་ནི་འདི་ལན་འདི་ཤེས་སྙིང་འདོད་ན། སློབ་དེབ་དེའི་ཤོག་གྲངས་42ལ་གཟིགས་ལབ་འདུག་ཨ། ད་ང་ཚོ་སྦྱོང་ཚན་འདི་ཡང་ཚང་མ་ཚར་སོང་། ད་ཁྱེད་རང་ཚོ་སློབ་ཚན་དངོས་གཞི་དང་སྦྱོང་ཚན་ཚང་མ་ཚར་ཚར་སོང་ཨ། ད་དེ་ཚར་བའི་རྗེས་སུ་ཁྱེད་རང་ཚོ་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན། སློབ་ཚན་འདི་བསླབས་པ་བརྒྱུད་ནས་ང་རང་ཚོ་ག་རེ་ཤེས་སོང་། འོ་དེ་དགོངས་པ་ཡག་པོ་བཞེས་དགོས་རེད། དཔེ་ཆ་བཞག་ན་ང་འདྲ་བོ་ཡིན་པ་ཡིན་ན། སློབ་ཚན་འདི་བསླབས་པ་བརྒྱུད་ནས་ག་རེ་ཚོར་སྣང་བྱུང་སོང་ཟེར་ན། སོ་སོ་ལ་ཚུར་ཡག་པོ་བྱེད་མཁན་འདི་ལ་ཡ་ཕར་སྡུག་ཅག་བྱེད་ཡ་དེ། ཧང་སང་མ་རབས་ཚང་པོ་ཅིག་དང་ཁྲེལ་གཞུང་མེད་པ་ཅིག་རེད་བསམ་གྱི་འདུག་བྱས་ཙང་ང་རང་ཡིན་ནའི་མ་འོངས་པ་ཨ་ནི་ད་ལྟའི་སྤྱང་ཀི་འདི་ནང་བཞིན་སོ་སོ་ཡག་པོ་བྱེད་མཁན་དེ་ཚོ་ལ་ཕར་སྡུག་ཅག་བྱེད་ཡ་མེད། ཁྱེད་རང་ཚོ་ཡིན་ནའི་དེ་ནང་བཞིན་གྱི་བསླབ་བྱ་ཅིག་ལེན་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ལ། མ་འོངས་པའི་དུས་ཚོད་ནང་ལ་ང་རང་ཚོ་ཕྲུ་གུ་ཚང་མ་ཡ་རབས་ལྡན་པ་ཞིག་དང་བྱམས་སྙིང་རྗེ་ལྡན་པ་ཞིག་སོང་ཙང་ཀྲུང་ཀྲུང་ནང་བཞིན་བྱས་ནས་མི་གཞན་པ་ལ་བྱམས་སེམས་བྱེད་ཡ་དང་སྤྱང་ཀི་ནང་བཞིན་བྱས་ནས་སོ་སོ་ཡག་པོ་བྱེད་མཁན་ལ་ཡ་ཕར་དྲིན་ལན་ལོག་འཇལ་མ་བྱེད་ཡ་གི་རེ་བ་ཡོད། ད་དུང་ང་རང་ཚོའི་སློབ་ཚན་འདིའི་ནང་ནས་ག་རེ་ཤེས་ཡོད་རེད་ཟེར་ན། ཡང་ཀུན་སྤྱོད་ཡག་པོ་བྱེད་དགོས་པ་དེ་འདྲའི་གི་ཨ་ནི་ཀུན་སྤྱོད་ཡག་པོ་བྱེད་དགོས་པ་ཙམ་མ་ཟད། སློབ་ཚན་འདིའི་ནང་ནས་ཡང་ད་ལྟ་གོང་དུ་སློབ་ཚན་གྱི་སྒང་དེ་ལ་ཡང་ཚིག་གསར་མང་པོ་ཞིག་བཏོན་འདུག་ཨ་ནི་ཚིག་གསར་དེ་ཚོ་ཡིན་ནའི་སོ་སོས་ཤེས་པ་དང་། དེའི་ནང་གི་ཡང་ཅིག་རྒྱན་ཚིག་བེད་སྤྱོད་བྱེད་སྟངས། བྱ་ཚིག་བེད་སྤྱོད་བྱེད་སྟངས། ད་ག་ནང་བཞིན་ཨ་ནི་ཕྲད་རྣམ་དབྱེ་བེད་སྤྱོད་བྱེད་སྟངས་དེ་ཚོ་ཚང་མ་ཁྱེད་རང་ཚོའི་ཐུགས་ལ་ཡག་པོ་ཅིག་བཞག་ནས། ཨ་ནི་ནམ་རྒྱུན་དུ་རྩོམ་ཡིག་བྲིས་ཀྱི་ཡོད་ན་འདྲ། ད་ག་ནང་བཞིན་སྒྲུང་དེབ་ཀློག་གི་ཡོད་ན་འདྲ། འོ་དེ་ཚོ་བེད་སྤྱོད་བཏང་སྟངས་ཀྱི་གནད་འགག་དེ་ཚོ་ཧ་གོ་བའི་ཐོག་ནས། སྒྲུང་དེབ་ཀློག་དུས་གོ་བ་ལེན་ཐུབ་པ་དང་། སོ་སོའི་རྩོམ་བྲིས་པའི་སྐབས་སུ་ཡང་དེ་ཚོ་བེད་སྤྱོད་བཏང་ཐུབ་ཡག་གི་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།